This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་གི་ས་ཕྱོགས་གང་ས་ལ་གནས་པའི་གི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཆབས་ཅིག་ང་ད་རིང་གི་ལས་རིམ་གཙོ་སྐྱོང་པ་ཆོས་གླིང་སོགས་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2152་རབ་བྱུང་17་པའི་ཤིང་འབྲུག་ལོ་ཡི་བོད་ཟླ་དང་པོ་ཚེས་12་དང་། ཕྱི་ལོ་2025་ལོ་ཡི་ཕྱི་ཟླ་3་པ་ཚེས་11་གཟའ་མིག་དམར་གྱི་ལས་རིམ་ཁག་རྣམ་པ་ཚོ་ལ་འགོད་དགོས་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ། བཞུགས་སྒར་རྡ་རམ་ས་ལ་གཙོ་བོ་བྱས་པའི་འཛམ་གླིང་གི་ས་ཕྱོགས་གང་ས་ལ། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་ནས་ཀྱི་བོད་མི་ཚོ་གིས་ཞི་བའི་ངོ་རྒོལ་སྤེལ་ནས་ཀྱི་གསུམ་བཅུ་དུས་དྲན་ཐེངས་66་པ་དེ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཐའ་མཇུག་ཏུ་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་ལ་བོད་ཀྱི་གནས་ཚུལ་ཐོན་པ་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་འགོད་དགོས་ཡིན། ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། གསར་དུ་བྱུང་བའི་གནས་ཚུལ་ངོ་སྤྲོད་ཞུ་རྒྱུ་ཡིན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གྲྭ་བཙུན་70་ལྷག་ཙམ་ཞིག་ལ་བོད་མིའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དགེ་ཚུལ་གྱི་སྡོམ་པ་གནང་སྟེ། བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་ཧ་ཅང་གལ་ཆེ་ཡིན་པ་ལམ་སྟོན་བསྩལ་ཡོད་འདུག་བོད་མིའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱི་ཟླ་3་པའི་ཚེས་11་གི་ཉིན་ཕྱི་རྒྱལ་ཡུལ་གྲུ་ཁག་དང་བོད་མི། ཧི་མ་ལ་ཡ་རི་རྒྱུད་བཅས་ཀྱི་གདུལ་བྱ་ཕོ་མོ་74་ལ་དགེ་ཚུལ་གྱི་སྡོམ་པ་བསྩལ་བ་དང་འབྲེལ། ཁོང་གིས་སྔར་ལྷ་ས་གཙུག་ལག་ཁང་དུ་ཇོ་བོ་ཡི་སྐུ་མདུན་ནས་དགེ་ཚུལ་བསྒྲུབས་ཏེ། བསླབ་སྡོམ་རྣམ་དག་སྲུང་རྒྱུ་ནི་གལ་ཆེ་ཤོས་ཤིག་ཏུ་བརྩི་གི་ཡོད་པས། སློབ་མ་རྣམས་ཀྱིས་ཀྱང་དེ་ལ་གལ་ཆེན་པོ་ཡི་སྒོ་ནས་སྲུང་སྡོམ་གྱི་བསླབ་པ་གསུམ་གྱི་ཉམས་ལེན་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་སོགས་བཀའ་སློབ་སྩལ་གནང་ཡོད་པའི་གི་སྐོར། འབྲེལ་ཡོད་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། དགེ་ཚུལ་གྱི་བསླབ་སྡོམ་དེ་གའི་ཚང་མ་གྲུབ། ཨ་ནི་ད་སང་ཉིན་ནས་བ་ཡང་དགེ་སློང་གི་སྡོམ་པ་གྲུབ་ན་ཡང་དེ་རེད། ད་དེ་ཡིན་དུས་ཙང་ནས་ད་རིང་གི་དེའི་དགེ་ཚུལ་སྒྲུབ་ཡ་དེའི་ནང་ལ་ཨ་ནི་དགེ་ཚུལ་ཕ་དང་དགེ་ཚུལ་མ་ཡི་སྡེ་ཚན་དེ་འདྲ་ཡོད་པ་བྱས། ཨ་ནི་རིན་པོ་ཆེ་ཡང་ཁག་ཁ་ཤས་ཅིག་ཡོད་པ་བྱས་ནས་ཨོ་དེ་གའི་དེ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་གའི་དེའི་བསླབ་སྡོམ་དེ་གའི་དེ་ལེགས་པར་གནང་གྲུབ། ཨ་ནི་དེ་ག་ལ་ཡང་དེ་སྐུ་མདུན་གྱིས་སྔར་ཨ་ནི་སྔར་སྐུ་མདུན་ལྷ་ས་གཙུག་ལག་ཁང་ལ་ཡང་དེ་ཇོ་བོ་སྐུ་མདུན་ལ་ཡང་དེ་དགེ་ཚུལ་བསྒྲུབས་ནས་ཨ་ནི་བསླབ་སྡོམ་དེ་གི་རྣམ་པར་དག་པ་སྲུང་ཡག་དེ་གལ་ཆེ་ཤོས་ནང་གསུང་གི་ཡོད། ཨ་ནི་སློབ་མ་རྣམ་པ་ཚོས་ཡང་དེ་ལ་ཡང་དེ་གལ་ཆེན་པོའི་སྒོ་ནས་སྲུང་སྡོམ་བྱས། འདི་སྒང་ལ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་དེ་གལ་ཆེན་པོ་ཞེ་དྲག་རེད། འོ་འདུག་སེ་བཀའ་གནང་བ་རེད། ད་རེས་༸གོང་ས་མཆོག་གིས་བསྩལ་བའི་གི་དགེ་ཚུལ་གྱི་སྡོམ་པ་ཞུ་མཁན་མང་ཆེ་བ་ནི་བཙུན་མ་ཡིན་པ་དང་། ཁོང་ཚོ་ཡི་ནང་ལ་རྒྱ་གར་ཧི་མ་ཅལ་མངའ་སྡེ་ཡི་ཁུ་ནུ་ལུང་པ་ནས་དགུང་ལོ་91་ཡིན་པའི་གི་དོན་གྲུབ་དཔལ་མོ་ལགས་ཀྱིས། མོ་རང་ལོ་ཆེན་པོ་དེ་འདྲ་ཞིག་ལ་༸གོང་ས་མཆོག་གི་མདུན་ནས་དགེ་ཚུལ་སྒྲུབ་ཐུབ་པ་ལ་ཤི་བ་ཡིན་ན་ཡང་འགྱོད་པ་མེད་པའི་གི་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་ཕྱི་རྒྱལ་ཁག་ནས་ཡིན་པའི་གི་གྲྭ་བཙུན་ཚོ་གིས་ཀྱང་འདི་གའི་རླུང་འཕྲིན་ཁང་ལ་རང་རང་གི་སེམས་ཚོར་བརྗོད་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་༸གོང་ས་མཆོག་ལ་གྲོས་མོལ་གྱི་སྔོན་འགྲོ་ཡི་ཆ་རྐྱེན་དུ་བོད་དང་ཐའེ་ཝན་གཉིས་རྒྱ་ནག་གི་ཆ་ཤས་སུ་ངོས་ལེན་དགོས་སྐོར་བརྗོད་པ་ནི་དོན་དངོས་དང་མི་མཐུན་པའི་གི་ཆ་རྐྱེན་ཞིག་ཡིན་ཞེས་སྤྱི་འཐུས་ལྷན་ཚོགས་ཀྱིས་ལན་འདེབས་གནང་ཡོད་འདུག་བོད་རྒྱ་འབྲེལ་མོལ་གྱི་སྔོན་འགྲོ་ཡི་ཆ་རྐྱེན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་དང་ཐའེ་ཝན་གཉིས་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་གི་ཆ་ཤས་ཤིག་ཡིན་པ་ལ་ངོས་བཞེས་གནང་དགོས་པའི་གི་དོན་དངོས་དང་མི་མཐུན་པའི་གི་ཆ་རྐྱེན་བཏོན་ནས། བོད་རྒྱ་དཀའ་རྙོག་ལ་བར་ཆད་ཀྱིས་གཉིས་ཕན་གྱི་སྲིད་ཇུས་ལམ་ལྷོང་མ་བྱུང་ཚེ། དེ་ཡི་འགན་ཚང་མ་དེ་ནི་རྒྱ་ནག་གཞུང་གིས་འཁུར་དགོས་ཀྱི་ཡོད་པ་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཉེ་སྔོན་ཕྱི་ཟླ་2་པའི་ཚེས་10་གི་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པའི་གི་གནས་ཚུལ་དང་འབྲེལ་ནས། གསར་འགོད་པ་གི་དྲི་བ་ལ་ལན་འདེབས་ཀྱི་སྐབས་སུ། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀོ་ཅན་ཁུན་གྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་གནས་བབ་སྐོར་གྲོས་མོལ་བྱ་རྒྱུ་རྒྱ་ནག་གཞུང་གི་གྲ་སྒྲིག་ཡོད་ཀྱང་། གོང་ས་མཆོག་གིས་རྒྱ་ནག་ཁ་བྲལ་གཏོང་བའི་གི་ལངས་ཕྱོགས་འདོར་དགོས་པ་མ་ཟད། བོད་དང་ཐའེ་ཝན་གཉིས་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་གི་ཆ་ཤས་ཡིན་པ་ཡོངས་ཁྱབ་ཀྱི་ཐོག་ནས་ངོས་ལེན་གནང་དགོས་ཞེས་བརྗོད་ཡོད་པ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མི་ཡི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་གྱི་གཞུང་འབྲེལ་གསུང་འཕྲིན་གྱི་ནང་། རྒྱ་ནག་གཞུང་གིས་བཏོན་པའི་གི་ཆ་རྐྱེན་དེ་དག་ནི་དོན་དངོས་དང་མི་མཐུན་པ་རྩ་བ་ཉིད་ནས་ཁས་ལེན་བྱེད་ཐབས་མེད་པ་གསུངས་ཡོད་པ་རེད། ཕྱི་ཟླ་3་པའི་ཚེས་10་གི་ཉིན་བོད་མི་ཡི་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66་པ་ཡི་གཞུང་འབྲེལ་མཛད་སྒོ་ཡི་ཐོག་ལ། བོད་མི་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས། སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་བའི་གི་ནང་། དེ་སྔོན་རྒྱ་ནག་གཞུང་གི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་བོད་རྒྱ་གྲོས་མོལ་གྱི་སྔོན་འགྲོ་ཡི་ཆ་རྐྱེན་དུ་བོད་དང་ཐའེ་ཝན་གཉིས་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་གི་ཆ་ཤས་ཡིན་པ་ཡོངས་ཁྱབ་ཀྱིས་ཁས་ལེན་དགོས་ལུགས་ཀྱི་ཆ་རྐྱེན་བཏོན་པ་ནི། དོན་དངོས་དང་མི་མཐུན་པའི་ངོས་ལེན་བྱ་ཐབས་མེད་ཅིང་། ཐའེ་ཝན་གྱི་གནད་དོན་ནི་ཐའེ་ཝན་མི་མང་གིས་ཐག་གཅོད་བྱ་རྒྱུ་ལས་བོད་རྒྱ་ཡི་དཀའ་རྙོག་སེལ་བ་ལ་འབྲེལ་བ་མེད་ལ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་འབྲེལ་མོལ་ཡོང་བ་ལ་གཉིས་ཕན་དབུ་མ་ཡི་ལམ་གྱི་སྲིད་བྱུས་ཡོངས་ཁྱབ་གསལ་བསྒྲགས་སྤེལ་ཟིན་ཡོད་པ་གསུངས་ཡོད་པ་རེད། སྤྱིར་1979་གི་ལོ་ནས་བཟུང་། རྒྱ་ནག་གཞུང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བར་ལ་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་བརྒྱུད་འབྲེལ་བ་མཐུད་ཐུབ་པ་བྱུང་ཞིང་། དེ་ཡི་རྗེས་སུ་རིམ་པས་ཕྱོགས་གཉིས་ཀྱི་བར་ལ་འབྲེལ་མོལ་རིམ་པ་བྱུང་ཡོད་ན་ཡང་། 2010་གི་ལོ་ནས་བཟུང་རྒྱ་ནག་གཞུང་གིས་གོང་ས་མཆོག་དང་ཁོང་གི་སྐུ་ཚབ། ཡང་ན་དམངས་གཙོ་ཡི་ལམ་ནས་འོས་འདེམས་བྱུང་བའི་གི་བོད་མི་ཡི་འགོ་ཁྲིད་ལྷན་དུ་གྲོས་མོལ་མཚམས་བཅད་ཡོད། ཡང་རྒྱ་ནག་གཞུང་གིས་བརྙན་ལེན་པར་ཆས་བརྒྱུད་དེ་མི་མང་མང་ཚོགས་ཚོ་ལ་ལྟ་རྟོག་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པའི་གནས་ཚུལ་འདུག་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བ་ལ་ལྟ་ན། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་སྙན་ཞུ་གི་ནང་། ཁྲུང་ཆིང་གྲོང་ཁྱེར་དུ་པར་ཆས་30000་མ་ཟིན་ཙམ་ཞིག་བཙུགས་ཡོད་པ་བརྗོད་ཡོད་པ་རེད་འདུག་རྒྱ་ནག་གི་ལྷོ་ནུབ་གྲོང་ཁྱེར་ཆེན་པོ་ཁྲུང་ཆིང་གྲོང་ཁྱེར་གྱི་མགྲོན་ཁང་ཁག་ཅིག་གི་ནང་གི་དབང་འཛིན་པ་ཚོ་གིས་གྲོང་ཁྱེར་གྱི་མི་སེར་ཚོ་ལ་ལྟ་རྟོག་བྱེད་པའི་གི་ཕྱོགས་བསྡུས་ཟེར་བ་སྟེ། དྲ་རྒྱ་ཡི་ལྟ་ཞིབ་འཆར་གཞིའི་ཆ་ཤས་ཤིག་ཡིན་པའི་ལྟ་ཞིབ་པར་ཆས་27000་དང་། དབྱེ་འབྱེད་འཕྲུལ་ཆས་245་བཙུགས་ཡོད་ཅེས་རྫོང་གི་དཔོན་རིགས་ཚོ་གིས་གཟའ་ཟླ་བ་གི་ཉིན་ལ་བརྗོད་ཡོད་པ་བཀོད་ཡོད་པ་རེད། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་དང་ཁྲུང་ཆིང་གྲོང་ཁྱེར་གྱི་པེ་པི་རྫོང་གི་སྐུ་ཚབ་ཚོགས་ཆུང་གི་དྲུང་ཆེ་ལིན་ཞུ་ཡང་གིས་ས་གནས་ཀྱི་དྲ་རྒྱ་ཡི་ལྟ་སྐུལ་དང་ལྟ་ཞིབ་མ་ལག་དེ་མཛུབ་མོ་བཟོ་བའི་གི་ལས་རིགས་ལ་དཔེ་བཞག་ནས་བརྗོད་དོན། ད་ལྟ་ཕན་ཚུན་འབྲེལ་མཐུད་ཀྱི་དྲ་རྒྱ་དེ་རྫོང་ཁོངས་ནས་སྡོད་ཁང་ཁུལ་གྱི་རིམ་པ་བར་རྒྱ་སྐྱེད་གཏོང་ཡོད་ལུགས་བརྗོད་ཡོད་པ་རེད། རྒྱ་ནག་གི་རྒྱལ་ཡོངས་ས་གནས་ཁག་ནས་ཡོང་བའི་གི་འཐུས་མི་ཚོ་གི་ལོ་འཁོར་ཚོགས་འདུ་དེ་གཟའ་མིག་དམར་གྱི་ཉིན་ལ་མཇུག་སྒྲིལ་ཡོད་པ་དང་། དུས་ཡུན་རིང་པོ་ཡི་ནང་ལ་རྒྱ་ནག་གཞུང་གིས་གྲོང་གསེབ་ཚོ་ཆུང་དང་གྲོང་ཁྱེར་ས་ཁུལ་ལ་མི་མང་ཚོ་ཡི་སྤྱིར་བཏང་གི་བྱེད་སྒོ་ལ་ལྟ་སྐུལ་བྱེད་པའི་གི་ལས་འགན་སྤྲད་ཡོད་པ་ཤེས་རྟོགས་བྱུང་བ་བཀོད་ཡོད་པ་རེད། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་རུ། བོད་མི་རང་དབང་གི་གསུམ་བཅུའི་དུས་དྲན་ཐེངས་66་པ་དེ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པའི་གི་གནས་ཚུལ་ཐོན་ཡོད་གི། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་མང་གཉིས་ཀྱི་གི་ངོས་ནས། བོད་ཀྱི་རྒྱལ་ས་ལྷ་ས་རུ། ཕྱི་ལོ་1959་ལོར་རྒྱ་དམར་གཞུང་གི་བཙན་འཛུལ་ལ། བོད་མི་ཚོ་གིས་གཞི་རྒྱ་ཆེ་བའི་གི་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་བའི་གི་དུས་དྲན་ཐེངས་66་པ་དེ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དུས་དྲན་མཛད་སྒོ་མ་བཙུགས་པའི་སྔོན་དུ། བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དྲན་འདི་ཡི་ཐོག་ལ་བོད་དོན་རྒྱབ་སྐྱོར་ཡི་ཆེད་ཆེད་བཅར་གནང་བའི་གི་སི་ལོ་ཝ་ཀི་ཡ་གི་སྲིད་འཛིན་ཟུར་པ་ཨན་ཌྲུ་ཇ་ཁི་སི་ཀ་མཆོག་དང་། ཨོ་སི་ཁྲུ་ནི་ཡ་གི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་ཁ་བསྩལ་ཏེ་བཀའ་སློབ་གནང་ཡོད་པ་རེད། ཕྱི་ལོ་1959་ལོ་ཡི་གསུམ་བཅུ་ཡི་སྒེར་ལངས་སྐབས། བོད་མི་རྣམས་རྡོག་རྩ་གཅིག་སྒྲིལ་གྱིས་རྒྱ་ནག་གཞུང་ལ་ངོ་རྒོལ་བརྒྱབ་ཡོད་པ་དང་། ང་ལ་ཡང་གནས་སྟངས་ཁག་པོ་ཞིག་འགྱུར་ཏེ། ཐབས་ཤེས་གཞན་གང་ཡང་མེད་པར་ནོར་བུ་གླིང་ཁ་ནས་ཕྱིར་ཐོན་བྱེད་དགོས་བྱུང་ཡོད་པ་དང་། སྐབས་དེ་དུས་ཐུགས་སེམས་སྐྱོ་པོ་བྱུང་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡོད་པ་རེད། ང་ཚོ་གསུམ་བཅུའི་དུས་ཆེན། ང་ཚོ་བོད་པ་ཚོ་ག་ཚོད་དཔེ་འུ་ཐུག་བྱས། ད་ནི་དངོས་གནས་དྲང་གནས་སྐད་འབོད་བྱེད་རོགས་བྱས་པ་རེད། ཨེ་ནི་ང་ཡི་དེ་བྱེད་ཁག་པོ་ཞེ་པོ་བྱུང་། ཨེ་ནི་ད་ཐབས་ཤེས་ཞེ་དྲག་གང་ཡང་མི་འདུག་ད་ནོར་གླིང་ཁ་ནས་བྲོས་ཡག་མ་གཏོགས་གཞན་བྱེད་ཡག་མི་འདུག་ཟེར་ནས་ཨེ་ནི་བྲོས་ཡག་ཐག་བཅད་པ་རེད། ནོར་གླིང་ཁ་ནས་ཚུར་ཐོན་ཡོང་བྱས་སེམས་ཏོག་ཙམ་སྐྱོ་སོང་། ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་ནས་གི་གསུངས་ན། ངོས་ནས་ལྷ་ས་གཙང་པོ་བརྒལ་ཏེ་སྐྱིད་ཆུ་གི་ཕར་ཕྱོགས་སུ་སླེབས་སྐབས། ཆིབས་རྟ་ཁྲིད་མཁན་གྱིས་ལྷ་ས་འདི་ནས་མ་གཏོགས་གཟིགས་ཐུབ་ཀྱི་མེད་པས། རྒྱང་གཟིགས་ཅིག་མཛད་ན་ཞེས་པ་ལྟར། གཙང་པོ་བརྒལ་ཏེ་རི་སྒང་ནས་རྒྱང་གཟིགས་ཅིག་གནང་ནས། རྒྱ་མི་གི་བཙན་དབང་ནས་ཐར་སོང་བསམ་པའི་གི་དགའ་ཚོར་སྐྱེས་པ་དང་། རྒྱ་ནག་གུང་ཁྲན་ཏང་གིས་བོད་དུ་ནག་བསུབ་གཏོང་རྒྱུ་གི་རེ་བ་བརྒྱབ་ཀྱང་གྲུབ་འབྲས་གང་ཡང་སོན་མེད་པ་རེད་ཅེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་འདི་ལྟར་གནང་གི་ཡོད་པ་རེད། ཨེ་ནི་ཕ་གི་ལྷ་སའི་གཙང་པོ་དེ་ཕར་བརྒལ་བྱས། ཆུ་ཕར་ཕྱོགས་དེ་སླེབས་དུས་ཙ་ནས་ངའི་རྟ་ཁྲིད་མཁན་ས་གནས་ཀྱི་གྲོང་གསེབ་དེ་གིས་ད་ལྷ་ས་དེ་ནས་མ་གཏོགས་གཟིགས་ཀྱི་མ་རེད། ད་ལྷ་ས་ཅིག་གཟིགས་ན་ས་སྙིང་རྗེ། ཨེ་ནི་ངའི་རྟ་དེ་ཁ་ཕར་བསྒྱུར་བྱས། ལྷ་ས་ཕར་ཁ་གཏད་བྱས། ཨེ་ནི་སྨོན་ལམ་རྒྱག་ཟེར་བྱས། ལྷ་སའི་ལྷོ་རྒྱུད་ཀྱི་གཙང་པོ་དེ་ཕར་བརྒལ་ནས་ཨེ་ནི་ལའི་སྒང་ལ་ཡར་འདུག་སླེབས་པའི་ཁ་ཐུག་ལ་ཡང་ད་བོད་རྒྱ་མིའི་བཙན་དབང་ནས་ཐར་སོང་བསམ་པ་ཅིག་ཡང་དགའ་སྣང་རུ་ཅིག་བྱུང་། རྒྱ་མི་གུང་ཁྲན་གྱིས་ཅིག་བོད་ནག་བསུབ་བཏང་ཡག་རེ་བ་བརྒྱབ་པ་རེད་དེ་ཁོ་ཐུབ་ཡོད་མ་རེད། རྒྱལ་ཁ་འགྲོ་བ་དང་དུས་དྲན་མཛད་སྒོ་དེར་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གཅིག་གི་མཛད་གཙོ་རྣམ་པ་དང་། བོད་དོན་རྒྱབ་སྐྱོར་བ། སི་ལོ་ཝ་ཀི་ཡ་གི་སྲིད་འཛིན་ཟུར་པ་ཨན་ཌྲུ་ཇེ་མཆོག་དང་ཨི་སི་ཏོ་ནི་ཡ་གྲོས་ཚོགས་འཐུས་མི་བཅས་ཆེད་བཅར་གནང་སར། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་འཕྲིན་དུ་སྒྲོག་སྦྱང་གནང་ཡོད་པ་རེད། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་ཟེར་བ་བསྒྲགས་ནས། བོད་མི་རིགས་ཀྱི་ངོ་བོ་འདོར་དུ་བཅུག་སྟེ། རྒྱ་རིགས་ཡིན་པའི་འདུ་ཤེས་བཙན་འགེལ་དང་། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་རྒྱུ་ཟེར་ནས། བོད་མིའི་ཆོས་དད་རང་དབང་འཕྲོག་སྟེ། དགོན་པ་སློབ་གྲྭ་ཅན་དུ་བཙན་བསྒྱུར། རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་ཟེར་བ་བསྙད་དེ། སློབ་གྲྭ་དང་སྤྱི་ཚོགས་སྟེང་བོད་ཡིག་སློབ་གཉེར་དང་བཀོལ་སྤྱོད་ལ་ཕྱོགས་ཡོངས་ནས་འགོག་གནོན། དེ་དང་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། སྤྱི་འཐུས་ཀྱི་གསུང་འཕྲིན་དུ་སྒྲོག་སྦྱང་འདི་ལྟར་གནང་གི་ཡོད་པ་རེད། རྒྱ་ནག་དམར་གཞུང་གིས་འདས་མ་ཐག་པའི་ལོའི་རྒྱབ་ཤ་དཀར་པོ་ཟེར་བའི་དེབ་ནང་༸གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཐོག་ཐེ་བྱུས་ཀྱི་ལས་འཆར་བརྩམས་བཞིན་ཡོད་ན་ཡང་། བོད་བརྒྱུད་ནང་བསྟན་གྱི་བླ་མའི་ཡང་སྲིད་ཕེབས་ཕྱོགས་ནི། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁོ་ན་ཡིན་པས། དེའི་ཐོག་རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱ་ནག་ལ་ཐེ་བྱུས་བྱེད་མི་ཆོག་པའི་གྲོས་ཆོད་དང་བསྒྲགས་གཏམ་སོགས་སྤེལ་ཡོད། གཙོ་བོ་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཞལ་དྲོན་མོ་ནས་ལོ་བརྒྱ་དང་བཅུ་ཕྲག་ལ་བཞུགས་རྒྱུའི་རྟགས་དང་མཚན་མ་ཡོད་པའི་བཀའ་བཟང་ལེགས་སྨོན་ཕེབས་ཡོད་པ་བཞིན། དེ་ལྟར་ཡོང་བའི་གསོལ་བ་ཕུར་ཚུགས་སུ་འདེབས་རྒྱུ་དང་། མ་འོངས་སྐུ་ཡི་ཡང་སྲིད་ཀྱང་ཕྱི་ལོ་2011་ལོར་༸གོང་ས་མཆོག་གིས་ཡོངས་གྲགས་མཛད་པའི་ཡིག་ཆ་བཞིན་གནང་དགོས་པ་ལས། དེ་ལས་གཞན་པར་བོད་མི་དང་རྒྱལ་སྤྱིའི་སྤྱི་ཚོགས་ནས་ཡིད་ཆེས་བྱ་མི་སྲིད། གཞན་ཡང་སི་ལོ་ཝ་ཀི་ཡ་ཡི་སྲིད་འཛིན་ཟུར་པ་ཨན་ཌྲུ་ཇེ་མཆོག་ནས་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དེ་ཀློག་པའི་བརྒྱུད་ནས་བོད་དོན་དང་བྱམས་བརྩེ་ནང་ལེན་བྱེད་སྟངས་ལ་དོ་སྣང་བྱུང་བ་དང་ལག་བསྟར་བྱེད་ཀྱི་ཡོད་པ་དང་། བོད་མི་ཚོ་གི་སེམས་ཤུགས་མ་ཆག་པར་བྱམས་བརྩེ་ནང་ལེན་དང་འཚེ་བ་མེད་པའི་གི་འཐབ་རྩོད་གནང་རྒྱུ་དེ་གལ་ཆེན་པོ་ཞིག་རེད་ཅེས་ཁོང་གིས་འདི་ལྟར་གསུང་གི་ཡོད་པ་རེད། Tibet is a symbol of suffering for human rights. བོད་ནི་འགྲོ་བ་མིའི་ཐོབ་ཐང་དང་རིག་གཞུང་། ཆོས་དད་རང་དབང་རྡོག་རོལ་གཏོང་བའི་གི་སྡུག་བསྔལ་གྱི་ཚབ་མཚོན་ཐུབ་པའི་གི་གལ་ཆེན་ཞིག་ཡིན་པས། ཨུ་རུ་སུ་གིས་ཡུ་ཁུ་རེན་ནང་ལ་བཙན་འཛུལ་དྲག་གནོན་བྱས་པ་དང་གཅིག་མཚུངས་རེད། རྒྱ་ནག་གིས་ཀྱང་བོད་ནང་བཙན་འཛུལ་བྱས་པ་སོགས་ཀྱི་གི་ང་ཚོ་གིས་མཐའ་གཅིག་ཏུ་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་ཡོད། བོད་མི་ཚོ་གིས་ཡང་སེམས་ཤུགས་མ་ཆག་པར་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་འཐབ་རྩོད་གནང་རྒྱུ་དེ་གལ་ཆེན་པོ་ཡིན་པ་སྐོར་ཁོང་གིས་གསུངས་ཡོད་པ་རེད། ཨོ་སི་ཁྲུ་ནི་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ཇོ་ཀི་མཆོག་གིས་གསུངས་ན། རྒྱ་ནག་གཞུང་གིས་བོད་མིའི་རང་དབང་འཕྲོག་པ་ཙམ་མ་ཟད་བོད་ཕྲུག་རྣམས་ཀུ་ཅོ་བརྒྱབ་ནས་གི་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བཞིན་པ་དེ། དམར་ཤོག་ཚོགས་པ་གཞུང་དང་སྒེར་གཅོད་པ་ཚོ་གི་ཆ་རྐྱེན་གྱི་བྱེད་སྟངས་ཤིག་རེད་ཅེས་གསུང་གི་ཡོད་པ་རེད། These Chinese didn't steal only your freedom, but they steal your children. They commit crimes every day. སྐད་འབོད་དུ་ཡོང་བ་ འཁྲབ་གཞུང་རྩོམ་པ་པོ་འཇམ་དབྱངས་ཕུན་ཚོགས་ལགས་ནས་ཀྱང་། བོད་མི་རྣམས་རྒྱ་མི་དང་བསྡུར་བ་ཡིན་ན། དམར་ཤོག་ཏུ་དབང་ཆ་ཆུང་ཆུང་ཡིན་ན་ཡང་། སོ་སོ་མི་རིགས་ཀྱི་ཆོས་དང་རིག་གཞུང་གནས་ཡོད་པ་འདི། ལས་སླ་པོ་ཅིག་གིས་འཇིག་མི་ཐུབ་པའི་གི་རེ་བ་ཡོད་པ་སྐོར། ཁོང་གིས་འགྲེལ་བརྗོད་འདི་ལྟར་གནང་གི་ཡོད་པ་རེད། རྒྱ་དང་བསྡུར་བ་ཡིན་ན་དམར་ཤོག་དང་དབང་ཚད་ཐོག་ནས་ཉུང་ཉུང་རེད་དེ། ཡིན་ན་ཡང་ང་ཚོ་ལ་ཡོད་ཡ་དེ་རེ་བ་དང་ང་ཚོ་ལ་ཡོད་ཡ་དེ་སོ་སོ་རང་གི་མི་རིགས་ཀྱི་བསམ་བློ་ལ་རྒྱ་དང་ཆོས་དང་རིག་གཞུང་དེ་མུ་མཐུད་ནས་གནས་ཡོད་རེད། བཞུགས་སྒར་རྡ་རམ་ས་ལའི་གཞུང་འབྲེལ་གྱི་མཛད་སྒོ་འདི་གྲུབ་ཚར་བའི་གི་རྗེས་སུ། མི་མང་རྣམས་ཀྱིས་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་ཀ་ཅ་རིའི་བར་དུ་ཞི་བའི་གོམ་བགྲོད་ཀྱི་སྐད་འབོད་གནང་ཡོད་པ་དང་། སི་ལོ་ཝ་ཀི་ཡ་དང་ཨོ་སི་ཁྲི་ལི་ཡ་ཡི་བོད་དོན་རྒྱབ་སྐྱོར་བ་རྣམས་ནས་གི་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། ཁོང་རྣམ་པ་ཚོ་གིས་བོད་དོན་ཐོག་ལ་རྒྱབ་སྐྱོར་མུ་མཐུད་ནས་གི་གནང་རྒྱུ་ཡིན་པ་སོགས་ཀྱི་སྐོར་ནན་བརྗོད་གནང་ཡོད་པའི་གི་གནས་ཚུལ་ཐོན་ཡོད་གི། ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷི་ཝརན་མཆོག་གིས་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཀྱིས་བོད་དོན་རྒྱབ་སྐྱོར་དང་རོགས་འདེགས་ཡོང་བ་བྱེད་རྒྱུ་ལ་འབད་བརྩོན་བྱེད་བཞིན་ཡོད་ཅེས་དང་། གཞན་གྲོས་ཚོགས་འཐུས་མི་ཁག་གཉིས་ཀྱིས་གི་གསུམ་བཅུ་དུས་དྲན་ཡི་ཐོག་ལ་ཆེད་དུ་དམིགས་ནས་གི་བསྒྲགས་གཏམ་སྤེལ་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་བོད་མི་རང་དབང་སྒེར་ལངས་ཀྱི་གསུམ་བཅུ་དུས་དྲན་ཐེངས་66པ་དེའི་ཐོག་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་བརྒྱུད་ནས་ཨ་རིའི་གྲོས་ཚོགས་འཐུས་མི་གསུམ་གྱིས་གི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། དེའི་གི་ནང་ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷི་ཝརན་མཆོག་གིས་གསུམ་བཅུ་དུས་དྲན་དེའི་ཐོག་ལ་གནང་བའི་གི་གསུང་འཕྲིན་དེའི་ནང་། བོད་ནང་གི་བོད་མི་ཚོ་ཡིས་འཛམ་གླིང་ཀུན་ཁྱབ་ཀྱི་གཞི་རྩ་ཡི་འགྲོ་བ་མི་ཡི་ཐོབ་ཐང་ནང་ཡོད་པའི་གི་སྨྲ་བརྗོད་རང་དབང་ཙམ་ཡང་རྒྱ་ནག་གཞུང་གིས་སྤྲད་གི་མེད་པར་བརྟེན། ང་ཚོ་གི་བོད་མི་ཚོ་ཡི་གི་ཆེད་དུ་མུ་མཐུད་ནས་གི་སྐད་འབོད་རྒྱག་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་གོང་འོག་གཉིས་དང་འཛིན་སྐྱོང་ནས་གྲུབ་པའི་གི་ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འཐུས་མི་ཁི་སི་ཊི་ཕེན་སི་མི་ཐི་མཆོག་གིས་གསུམ་བཅུ་དུས་དྲན་དེའི་ཐོག་ལ་བསྩལ་བའི་གི་གསུང་འཕྲིན་ནང་། རྒྱ་ནག་དམར་ཤོག་གཞུང་གིས་བོད་རྩ་མེད་བཟོ་རྒྱུ་ཡི་ངོ་བོ་དང་དམིགས་ཡུལ་དེ་ཐོག་མར་རྒྱ་ནག་གི་གཙོ་འཛིན་མའོ་ཀྲུའུ་ཞི་གི་སྐབས་ནས་ད་བར་འགྱུར་བ་གང་ཡང་ཕྱིན་མེད། འོན་ཀྱང་དེང་སྐབས་རྒྱ་ནག་གི་མི་རིགས་རྩ་མེད་གཏོང་རྒྱུ་ཡི་དྲག་གནོན་དེ་གཡོ་སྒྱུ་ཆེན་པོ་ཡི་འོག་ནས་ལག་བསྟར་བྱེད་བཞིན་པ་རེད། དེ་ཡང་བོད་པའི་གི་ཕྲུ་གུ་ཚོ་བཙན་ཤེད་ཀྱི་ཐོག་ནས་རྒྱ་མི་གིས་བཙུགས་པའི་གི་བཅའ་སྡོད་སློབ་གྲྭ་ཁག་ནང་ལ་འཛུལ་གི་ཡོད་པ་དང་། སོ་སོ་གི་རིག་གཞུང་དང་སྐད་ཡིག་ལ་ཐག་རིང་དུ་གཏོང་ནས་གི་བོད་མི་ཡི་ངོ་བོ་གཞི་རིམ་དུ་རྩ་མེད་དུ་འགྲོ་གཞི་ཅིག་ཆགས་ཡོད་པ་རེད་ཅེས་གསུངས་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་འོག་མ་ཡི་རྒྱ་ནག་ལས་དོན་ཐད་ཅིག་གི་ཆེད་འཛུགས་གནང་བའི་གི་ཚོགས་ཆུང་གི་ཚོགས་གཙོ་རཱ་ཇ་ཁི་ཤི་ན་མུ་ཐི་མཆོག་གིས་གསུམ་བཅུ་དུས་དྲན་དེ་ཡི་ཐོག་ལ་གདུང་སེམས་གནང་ཆེད་དུ་བོད་དོན་ཡི་འཐབ་རྩོད་ལ་རྒྱབ་སྐྱོར་དང་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། གྲོས་ཚོགས་འཐུས་མི་གཞན་ཚོ་གིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཁག་ནི་དགའ་སྤོབས་འོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཤར་ལི་སི་ཝེ་ལི་ནས་ཆུ་ཚོད་2་ལྷག་ཙམ་ནས་ཆེད་ཕེབས་གནང་བའི་གི་བོད་མི་མང་པོ་ཞིག་ད་རིང་གི་དུས་དྲན་དེའི་ནང་ལ་མཉམ་ཞུགས་བྱས་ཡོད་པ་དང་། རྒྱལ་སྤྱི་བོད་དོན་ལས་འགུལ་ཁང་བཅས་ནས་གི་ཐུན་མོང་གི་གོ་སྒྲིག་འོག་ཆོས་དང་གི་མི་གྲངས་བརྒྱ་ཕྲག་མང་པོ་ཞིག་མཉམ་འཛོམས་ཀྱི་ཐོག་ནས་ངོ་རྒོལ་སྐད་འབོད་ཀྱི་བསྒྲགས་གཏམ་འདྲ་མིན་ཁྱེར་ནས་གི་རྒྱ་ནག་གཞུང་ཚབ་ཀྱི་མདུན་དུ་ངོ་རྒོལ་སྐད་འབོད་ཤུགས་ཆེན་བརྒྱབ་ཡོད་པ་རེད། ཡུ་རོབ་ཁུལ་གྱི་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གིས་ཐུན་མོང་གི་ཐོག་ནས་ནེ་དར་ལན་ཌི་གི་དོན་གཅོད་ཧག་གི་ནང་ལ་གཞི་རྒྱ་ཆེ་བའི་གི་ངོ་རྒོལ་སྐད་འབོད་བརྒྱབ་ནས་གི་ཡུ་རོབ་ཏུ་ང་ཚོ་བོད་མི་ཚོ་མཉམ་དུ་ཡོད་ཅེས་ལས་འགུལ་གཞི་རྒྱ་ཆེན་པོ་གི་ངང་ནས་གསུམ་བཅུ་དུས་དྲན་ཐེངས་66པ་དེ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ནེ་དར་ལན་ཌི་གི་གྲོང་ཁྱེར་ཧག་གི་ནང་དུ་བོད་མི་3000་ལྷག་ཙམ་ཞིག་མཉམ་འཛོམས་ཀྱི་ཐོག་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ངོ་རྒོལ་སྐད་འབོད་རྒྱ་ཆེན་བརྒྱབ་ཡོད་པ་རེད། ད་རིང་གི་སྐུ་མགྲོན་གཙོ་བོ་ཨན་ཌྲུ་སི་ཧྥི་རི་ཌམ་ལགས་ཀྱིས་གི་ཁོང་གིས་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་པའི་གི་རྒྱུ་མཚན་དེ་ནི་བོད་དོན་ཤེས་པའི་གི་ཐོག་ནས་རྒྱབ་སྐྱོར་བྱས་པ་ཞིག་ཡིན་ཅེས་གསུང་གི་ཡོད་པ་རེད། Well, today is a very important day. Today is March 10th, 2020. ད་རིང་འཛམ་གླིང་ས་ཕྱོགས་གང་ས་ལ་ཡོད་པའི་གི་བོད་མི་རྣམས་ཀྱིས་གི་གསུམ་བཅུ་དུས་དྲན་ཐེངས་66པ་དེ་སྲུང་བརྩི་ཞུ་བཞིན་པ་ལྟར། ངེད་ཡི་གི་བོད་ཀྱི་གནད་དོན་དེ་གསལ་པོ་ཤེས་པའི་གི་ཐོག་ནས་འགྱུར་བ་མེད་པའི་གི་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། ཨ་མི་རི་ཀ་གྲོང་ཁྱེར་ནིའུ་ཡོག་ཏུ་བོད་མི་རང་དབང་སྒེར་ལངས་ཀྱི་གསུམ་བཅུ་དུས་དྲན་ཐེངས་66པ་དེ་སྲུང་བརྩི་རྒྱ་ཆེན་ཞུས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་ནིའུ་ཡོག་ཏུ་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོར་གྱུར་པའི་གི་ས་གནས་ཀྱི་ཚོགས་པ་ཁག་བརྒྱད་ཡི་གི་ཐུན་མོང་གི་གོ་སྒྲིག་འོག་སྤྱི་ཟླ་3པ་ཚེས་10ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་བོད་མི་བརྒྱ་ཕྲག་མང་པོ་གིས་རང་དབང་སྒེར་ལངས་ཀྱི་གསུམ་བཅུ་དུས་དྲན་ཐེངས་66པ་དེ་སྲུང་བརྩི་རྒྱ་ཆེན་ཞུས་ཡོད་པ་རེད། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། དེ་ནི་རྒྱ་ཡིག་གི་ཚགས་པར་དང་དུས་དེབ་ནང་ལ་བོད་ཀྱི་གནས་ཚུལ་ཐོན་པ་ཞེས་པའི་གི་ལེ་ཚན་འདི་ཨ་སྒྲོན་གྱིས་ཕྱོགས་སྒྲིག་བྱས་པ་འདི་ཉན་རོགས་ཞུ། ཉན་མཁན་རྣམ་པ་ཚོ་གོང་དུ་ངོ་སྤྲོད་ལྟར་དེ་རིང་གི་ལེ་ཚན་འདིའི་ནང་རྒྱ་མི་རིགས་སྐུ་ཞབས་ཝང་ཝེ་ཏུའུ་ཡིས་ཁོང་དང་གྲོགས་པོ་འགའ་ཤས་ཤིག་དེ་སྔོན་བོད་ནང་ཡུལ་སྐོར་དུ་སོང་བའི་སྐབས་ཀྱི་མཐོང་ཐོས་དང་སེམས་ཚོར་སོགས་སྤྱི་ཚོགས་དྲ་ལམ་ཆེ་ཤོས་ཡུ་ཊུབ་བརྒྱུད་ནས་ངོ་སྤྲོད་བྱས་འདུག་པས། དེ་ཡི་སྐོར་ངོ་སྤྲོད་མདོར་བསྡུས་ཤིག་ཞུ་རྒྱུ་ཡིན། སྤྱིར་བཏང་བྱས་ན་འདས་པའི་ལོ་འགའ་ཤས་ཀྱི་རིང་ལ་རྒྱ་ནག་གི་ནང་ལ་དཔལ་འབྱོར་ཡར་རྒྱས་སོང་བ་དང་མཉམ་དུ་གང་ཅི་ཡི་ཐད་ལ་ཡར་རྒྱས་ཆེ་ཙམ་སོང་ཡོད་པ་ལ་བརྟེན་ནས་བར་སྐབས་ཤིག་ལ་རྒྱ་ནག་ནང་ཁུལ་གྱི་རྒྱ་མི་རིགས་འབོར་ཆེན་ཞིག་བོད་ཀྱི་ས་ཆ་ག་ས་ག་ལ་ཡུལ་སྐོར་དུ་འགྲོ་མཁན་ཧ་ཅང་མང་པོ་བྱུང་ཡོད་པ་རེད། གནས་ཚུལ་དེ་དང་ཆབས་ཅིག་བོད་ཀྱི་ས་ཁུལ་ཁག་གི་ནང་ལ་རྒྱ་མི་རིགས་ཚོ་གིས་བག་ཆགས་ངན་པ་མང་པོ་ཞིག་ཀྱང་བཞག་ཡོད་པ། གསར་འགྱུར་བརྒྱུད་ལམ་ཁག་དང་ལྷག་པར་དུ་ཕྱི་ཕྱོགས་སུ་ཡོད་པའི་བོད་མི་ཚོ་ནས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཡིན་ན་ཡང་བོད་ནང་འགྲོ་མཁན་རྒྱ་མི་རིགས་ཡུལ་སྐོར་བ་ཚོ་གི་ཁྲོད་ནས་བོད་ཀྱི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་སོགས་ལ་བརྩི་འཇོག་དང་གུས་བཀུར་བྱེད་མཁན་ཡང་མི་ཉུང་བ་ཞིག་ཡོད་པ་རེད། དེ་རིང་གི་ལེ་ཚན་དེ་ཡི་ནང་བོད་ནང་ཡུལ་སྐོར་དུ་འགྲོ་མཁན་གྱི་རྒྱ་རིགས་སྐུ་ཞབས་མ་ཝེ་ཏུའུ་ཟེར་བ་ཞིག་གིས་ཁོ་རང་བོད་ནང་སོང་ནས་དངོས་སུ་རིག་པའི་གི་བོད་ཀྱི་ས་ཆ་དང་ཆོས་ལུགས། རིག་གཞུང་། སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་ཐུན་མོང་མ་ཡིན་པ་ཞིག་ཡིན་པའི་གི་ཁྱད་ཆོས་དང་། དེ་བཞིན་བོད་མི་རིགས་ལ་མི་རིགས་གཞན་པར་མེད་པའི་གི་དམིགས་བསལ་གྱི་གཤིས་རྒྱུད་ཅིག་ཡོད་པའི་གི་སེམས་ཚོར་བྱུང་ཡོད་སྐོར་བརྗོད་ཡོད་པ་རེད། 西藏是我年轻时候的梦想。年轻的时候呢，多次机会都擦肩而过，没去成。 བོད་ནི་ང་རང་ལོ་ཆུང་ན་གཞོན་ཡིན་པའི་སྐབས་ཀྱི་གཉིད་ལམ་ཞིག་ཡིན། གཞོན་སྐྱེས་ཡིན་པའི་གི་སྐབས་སུ་གོ་སྐབས་ཐེངས་འགའ་ཤས་ཤིག་བྱུང་ཡོད་ཀྱང་གནས་ལུགས་འདྲ་མིན་གྱི་རྐྱེན་གྱིས་བོད་ལ་འགྲོ་རྒྱུ་གི་གོ་སྐབས་བྱུང་མ་སོང་། དེ་ནི་ལོ་ན་ཆེ་རུ་སླེབས་པའི་གི་སྐབས་སུ་ད་མ་སོང་བ་ཡིན་ན། དེ་ནི་ཤི་ཚར་བ་རེད་བསམ་ནས་ང་རང་ལོ་57གྱི་སྐབས་སུ་བོད་ལ་ཐེངས་དང་པོ་སོང་བ་ཡིན། སྐབས་དེ་དུས་ང་ཚོ་གནམ་གྲུ་ནས་བསྡད་པ་དང་ཡང་ན་མེ་འཁོར་ལ་བསྡད་ནས་བསྐྱོད་པ་མ་ཡིན་པར། ང་ཚོ་སྒེར་གྱི་རླངས་འཁོར་བཏང་ནས་སོང་བ་ཡིན། འདིར་སྔོན་ལ་ང་ཚོས་བོད་མཐོ་སྒང་བརྗོད་པའི་གི་མིང་ཚིག་འདི་ལ་ཤེས་རྟོགས་ཤིག་དགོས་ཀྱི་ཡོད་པ་རེད། ང་རང་ཚོ་གིས་བོད་མཐོ་སྒང་ལ་ཤེས་རྟོགས་དང་པོ་དེ་ནི། རྒྱ་ནག་གི་ནང་ལ་སྐད་གྲགས་ཆེ་བའི་གི་གཞས་ཀྱི་མིང་ལ་青藏高原ཞེས་པའི་གི་བོད་མཐོ་སྒང་ཞེས་པའི་སྐད་གདངས་ཧ་ཅང་མཐོན་པོ་དགོས་པའི་གི་གླུ་གཞས་དེ་ནས་བྱུང་བ་ཞིག་རེད། ཐང་རྒྱལ་རབས་མ་བཙུགས་ཀྱི་སྔོན་ལ་བོད་མཐོ་སྒང་གི་གནས་སྟངས་སྐོར་ང་ཚོས་ཤེས་རྟོགས་ཧ་ཅང་ཉུང་ཉུང་ཡིན་པ་རེད་ལ། ས་ཁ་དམའ་སར་འཚོ་གནས་བྱེད་མཁན་ཚོ་གིས་ས་ཁ་མཐོ་ས་ཡི་ས་ཆ་དེ་ལ་གནས་ཐབས་མེད་པ་ཞིག་རེད། རྒྱ་ནག་གི་ཧན་རྒྱལ་རབས་ཀྱི་སྔོན་གྱི་ས་ཁྲ་གི་ནང་ལ་ཡང་བོད་མཐོ་སྒང་དེ་གཡོལ་ནས་བཀོད་མེད་པ་རེད། ཐང་རྒྱལ་རབས་བཙུགས་པ་དང་དུས་མཚུངས་ད་ལྟའི་ཡི་བོད་ཀྱི་ལྷོ་ཁ་ས་ཁུལ་དུ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོར་དམག་གི་རྒྱལ་ཁ་ཆེན་པོ་ཐོབ་ནས་བོད་ས་མང་པོ་གཅིག་གྱུར་གནང་སྟེ། བོད་ཀྱི་བཙན་པོ་སྟོབས་ཆེན་རྒྱལ་ཁབ་བཙུགས་ཡོད་པ་དང་། དེ་ནས་ཐང་རྒྱལ་རབས་ཀྱི་རྒྱལ་པོ་ཐང་ཐའི་ཀྲུང་གིས་རང་གི་དབང་འཛིན་བརྟན་བརླིང་ཡོང་ཆེད་དུ་བཙུན་མོ་ཝུན་ཤིང་ཀོང་ཇོ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ལ་མནའ་མ་སྤྲད་ཡོད་པ་དང་། དུས་ད་ལྟ་ཡང་ང་ཚོས་རྩེ་པོ་ཏཱ་ལ་གི་ནང་ལ་རྒྱལ་པོ་སྲོང་བཙན་སྒམ་པོ་ཡི་སྐུ་འདྲ་ཡི་གཡས་གཡོན་ལ་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཀོང་ཇོ་གཉིས་ཡོད་པ་རིག་ཐུབ་ཀྱི་རེད། ཐང་རྒྱལ་རབས་དང་འདྲ་མཉམ་གྱི་གནས་པའི་གི་སྐབས་སུ་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་བརྗོད་ཡོད་པ་རེད། ཡང་ཁོང་གིས་ཡོན་རྒྱལ་རབས་ནས་བཟུང་བོད་དེ་དབུས་གཞུང་ཁོངས་སུ་ཚུད་པ་དང་། བོད་ལ་ཤིས་ཙང་ཟེར་འབོད་སྲོལ་དེ་ཡང་ཆིང་རྒྱལ་རབས་ཀྱི་སྐབས་ནས་འགོ་བཙུགས་ཡོད་པ་དང་། ཤིས་ཀྱི་དོན་དག་ནི་ནུབ་ཕྱོགས་ཡིན་པ་དང་། ཙང་གི་དོན་དག་ནི་བོད་རིགས་ཡིན་པ་བརྗོད་ཡོད་པ་རེད། ཡང་བོད་མཐོ་སྒང་གིས་རྒྱ་ནག་ལ་གལ་གནད་ཆེ་ལོས་ག་ཚོད་ཡོད་མེད་ཀྱི་སྐོར་བརྗོད་པའི་གི་སྐབས་སུ་སྐུ་ཞབས་མའོ་ཝེ་ཏུའུ་གིས། 那么青藏高原对我们国家的重要性有多重要呢？我看美国国家地理做过一个总结，那你看到这儿你就 བོད་མཐོ་སྒང་གིས་རྒྱ་ནག་ལ་གལ་གནད་ཆེ་ལོས་ག་ཚོད་ཡོད་པ་རེད་ཟེར་ན། ང་རང་གིས་ཨ་མི་རི་ཀ་གི་ས་ཁམས་སྐོར་གྱི་ཞིབ་འཇུག་ཕྱོགས་བསྡོམས་བྱས་པ་ཞིག་ནས་ཤེས་རྟོགས་བྱུང་བ་ནི། རྒྱ་ནག་ནང་གི་ཆུ་བོ་ཨ་མ་གཉིས་ཏེ། འབྲི་ཆུ་དང་རྨ་ཆུ་གཉིས་ཀྱི་ཆུ་འགོ་ནི། བོད་མཐོ་སྒང་ཡིན་པ་དང་། བོད་མཐོ་སྒང་ནས་ཐོན་པའི་གི་ཆུ་དེ་གིས་འཛམ་གླིང་ཐོག་གི་མི་ཡི་གྲངས་འབོར་གྱི་ སམ་ཆ་གཅིགའམ་དེ་ལས་མང་བའི་གི་འཚོ་གནས་ཀྱི་འཐུང་ཆུ་སྤྲོད་ཀྱི་ཡོད་པ་རེད། དང་པོ་དེ་རྒྱ་ནག་དང་གཉིས་པ་རྒྱ་གར་ཡིན། བོད་མཐོ་སྒང་གི་ཆུ་ཡི་གཞུང་ཁུངས་ལ་བརྟེན་ནས་ང་ཚོ་གསོན་ཐུབ་པ་བྱུང་བ་རེད། འཛམ་གླིང་ཐོག་གི་རི་བོ་མཐོ་ཤོས་ཇོ་མོ་གླང་མ་ཡང་འདིར་ཡོད་པ་རེད་ལ། ཡར་ཀླུང་གཙང་པོ་ནི་བོད་སྟོད་སྨད་ས་ཆ་ཡི་འབྲེལ་མཚམས་ཡིན་པ་རེད། དེར་བརྟེན་བོད་མཐོ་སྒང་ནི་རྒྱ་ནག་དང་རྒྱ་གར་བཅས་པའི་གི་ཡུལ་གྲུ་ཁག་ཅིག་གི་མི་ཡི་འཚོ་གནས་བརྟེན་ས་ཡིན་ཞེས་བརྗོད་ཡོད། ཡང་ཁོང་གིས་རྒྱ་མི་གཅིག་གིས་མི་ཚེ་གཅིག་གི་རིང་ལ་ངེས་པར་དུ་བོད་ལ་ཐེངས་གཅིག་འགྲོ་དགོས་པ་བརྗོད་དོན་ལ། 西藏本身对内地人来说呢，就是一个神话，一个传说嘛，对吧？你像人家那个山峰叫什么呀？第三女神是吧？喜马拉雅、珠穆朗玛，听着都不是，哎，都是很富有诗意，但是不是咱自个儿的话。 རྒྱ་མི་རིགས་ཤིག་ཡིན་པའི་གི་ངོས་ནས་བོད་ཟེར་དུས་མ་གཞི་ནས་ལྷ་ཡུལ་ལྟ་བུ་ཡི་ཡུལ་གྱི་ལྷ་སྒྲུང་ཞིག་ཡིན་པའི་གི་ཚོར་སྣང་ཡོད་པ་རེད། དཔེར་ན་བོད་ཀྱི་རི་ཡི་མིང་ལ་ཡང་ཧི་མ་ལ་ཡ་དང་ཇོ་མོ་གླང་མ་ཟེར་བ་སོགས་གོ་བ་ཙམ་གྱིས་སྙན་ངག་གི་དོན་སྙིང་ལྡན་པ་དང་། དེ་ནི་ང་རང་ཚོ་ཡི་སྐད་ཡིག་མིན་པ་དང་། ང་རང་ཚོ་ཡི་རི་ཡི་མིང་དང་རྩ་བ་ཉིད་ནས་གཅིག་པ་མ་རེད་ཅེས་བརྗོད་ཡོད་འདུག་ཡང་ཁོང་གིས་བོད་ནང་འགྲོ་བའི་སྐབས་སུ་བོད་མི་ཞིག་གི་རྩ་ནས་ཕྲེང་བ་ཞིག་ཉོས་ནས་རྩ་ཆེན་པོར་བརྩིས་ཏེ་དྲན་གསོ་གི་ཆེད་དུ་ད་བར་ཉར་ཡོད་པ་དང་། ཁོ་རང་གིས་བོད་མཐོ་སྒང་ནས་བོད་མི་ཚོང་པ་ཞིག་དང་ཐུག་པ་དེ་ཡང་ཚེ་སྔོན་མ་ཡི་ལས་རེད་ཟེར་བ་དང་། ང་རང་པེ་ཅིང་ལ་ཚུར་ལོག་སླེབས་དུས་བསམ་པར་ཕྲེང་བ་དེ་ནི་ས་ཁ་མཐོ་ཚད་སྨི་5000་ཡོད་ས་གི་བོད་ཀྱི་ས་ཆ་གི་ནང་ལ་བོད་པའི་ཕོ་གསར་གཅིག་གིས་ང་རང་ལ་བཙོང་བའི་གི་ཕྲེང་བ་ཞིག་རེད་བསམ་དུས། ཚོར་སྣང་ཅི་འདྲ་ཞིག་ཡོད་ཀྱི་རེད་དམ་ཞེས་བརྗོད་ཡོད་པ་རེད། ཡང་ཁོང་གིས་ཁོང་ཚོས་ལམ་གྱི་བར་དུ་བོད་མི་རྐྱང་ཤོག་ཕུད་མི་ཚོ་དང་ཐུག་པ་བརྒྱུད་ནས་མཐོ་སྒང་བོད་མི་ཚོ་ཆོས་ལ་དད་པ་ཆེན་པོ་ཡོད་པ་དང་། དཀའ་ངལ་ག་འདྲ་ཞིག་ཅིག་འཕྲད་པ་ཡིན་ཡང་གདོང་ལེན་བྱེད་ཐུབ་མཁན་ཞིག་ཡིན་པ། འདོད་རྔམ་ཆེན་པོ་མེད་པ་དང་ཆོག་ཤེས་ཡོད་མཁན་ཞིག་ཡིན་པ་བརྗོད་ཡོད་པ་རེད། ཁོང་གིས་ད་དུང་ཁོ་ཚོ་དགའ་ལྡན་དགོན་པར་འགྲོ་བའི་གི་སྐབས་སུ་དགེ་འདུན་པ་ཚོ་གིས་བློ་གྲོས་ལྡན་པའི་གི་སྒོ་ནས་དགོན་པའི་འཛུགས་སྐྲུན་བྱེད་བཞིན་ཡོད་པའི་གི་ལག་རྩལ་ལ་ཧ་ལས་སོང་ཟེར་བརྗོད་འདུག་མཐར་ཁོང་གིས་རྒྱ་མི་རིགས་ཤིག་ཡིན་ཕྱིན་མི་ཚེ་དེའི་ནང་ལ་ངེས་པར་དུ་བོད་ལ་ཐེངས་གཅིག་འགྲོ་དགོས་པ་རེད་ཟེར་བརྗོད་ཡོད་པ་རེད། སྤྱིར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཁོང་ནས་རྒྱ་ནག་གཞུང་ལ་རེ་བ་གནང་གི་མེད་ན་ཡང་རྒྱ་མི་རིགས་ཚོར་བོད་ཀྱི་དངོས་ཡོད་གནས་ལུགས་འགྲེལ་བརྗོད་གནང་བ་དེ་གལ་ཆེན་པོ་ཞིག་ཡིན་པ་ཡང་ནས་ཡང་དུ་གསུང་གི་ཡོད་པ་རེད། དེར་བརྟེན་རྒྱ་མི་རིགས་ཚོ་ལ་བོད་ཀྱི་ཆོས་དང་རིག་གཞུང་ཆབ་སྲིད་གནས་བབ། ལྷག་པར་དུ་རྒྱ་ནག་དམར་ཤོག་གཞུང་གི་དབང་འཛིན་གྱི་འོག་ལ་བོད་ནང་གི་བོད་མི་ཚོ་ལ་སྨྲ་བརྗོད་རང་དབང་མེད་པ་དང་ཆོས་དད་རང་དབང་མེད་པ། ཐ་ན་རང་རང་བོད་མི་རིགས་ཀྱི་སྐད་ཡིག་སློབ་སྦྱོང་བྱེད་རྒྱུ་གི་རང་དབང་ཡང་མེད་པའི་གི་དངོས་ཡོད་གནས་ཚུལ་ཛ་དྲག་ཡིན་པ་སོགས། རྒྱ་མི་རིགས་ཚོར་ངོ་སྤྲོད་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་དང་གཅིག་མཚུངས་ཀྱིས་རྒྱ་མི་རིགས་ཚོ་གིས་ཀྱང་རང་རང་གི་ལྟ་ཀློག་དང་གོ་ཐོས། དེ་བཞིན་རང་རང་དངོས་སུ་བོད་ཀྱི་ས་ཆར་སོང་ནས་མིག་གིས་རིག་པའི་གི་དངོས་ཡོད་གནས་ལུགས། རྒྱ་མི་རིགས་ཚོ་དང་འཛམ་གླིང་གི་མི་མང་རྣམས་ལ་ངོ་སྤྲོད་དང་འགྲེལ་བཤད་བྱས་པ་ཡིན་ན། དེ་གིས་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཐད་ལ་ཕན་ཐོགས་ཡོད་པ་ཞིག་རེད། ཉན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་འུ་ཚང་འདི་ལ་བཞག་རྒྱུ་ཡིན། ཡང་ལེ་ཚན་རྗེས་མ་ཡི་ནང་བསྐྱར་དུ་མཇལ་ཡོང་། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་འོ་མ་བསྐྲུན་ཡིན། རྣམ་པ་ཚོས་ང་ཚོ་ལས་རིམ་ཉན་པར་བཀའ་དྲིན་ཆེ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།